ཨ་བ་ཨ་ལོ་1903 ལོར་ཁམས་ལི་ཐང་ནས་འཁྲུངས་ལ། གཅེས་མིང་ལ་བློ་བཟང་ཚེ་དབང་ཟེར། ཆིན་གྱི་དུས་མཇུག་ཏུ་ཡབ་མགོན་པོ་དོན་གྲུབ་ལ་པ་ཕིན་གྱི་སྒོ་ནས་ཐོབ་པའི་ལི་ཐང་གི་ཚོ་དཔོན་བྱས། བོད་སྐད་ཀྱི་དཔུང་ཞེས་པའི་སྒྲ་རྒྱའི་སྐད་ཀྱི་དཔུང་ལ་ཉེ་བས་ཚང་མས་དཔུང་འགོ་བ་ཞེས་བཏགས་ལ། ཕྱིས་སུ་ཁྱིམ་རྒྱུད་འདིར་རྒྱའི་འབོད་སྟངས་ལྟར་ན་དཔོན་ཚང་ཞེས་བཏགས་ཡོད། དེའི་ཕྱིར་ཨ་བ་ཨ་ལོ་ལ་ཡང་དཔུང་དྲིན་ཆེན་ཞེས་འབོད་པ་རེད། 1920 ལོར་བླ་བྲང་བཀྲ་ཤིས་འཁྱིལ་གྱི་ཀུན་མཁྱེན་སྐུ་ཕྲེང་བཞི་བ་དགོངས་པ་རྫོགས་རྗེས། ཨ་ལོའི་ནུ་བོ་ཆུང་བ་བསྟན་པའི་རྒྱལ་མཚན་ཡང་སྤྲུལ་དུ་ངོས་བཟུང་ལ། ཁྱིམ་མི་ཡོངས་རྫོགས་མདོ་སྨད་བསང་ཆུའི་འགྲམ་ངོགས་སུ་གནས་སྤར། ཁོ་ཚོ་མདོ་ལྷོར་ཕེབས་དུས་ས་འདི་ནུབ་བྱང་དམག་ཤས་ཅན་མ་ཇག་གིས་བཟུང་ཚར་ཏེ། མ་ཆི་དང་མ་ལི་གཉིས་ཀྱིས་ཀུན་མཁྱེན་བཞི་བ་མཆོག་བྱང་ལ་ཕེབས་པ་དང་བསྟུན་ནས་བླ་བྲང་དགོན་པ་བཙན་གྱིས་བཟུང་ཡོད། མ་ཇག་གིས་ནུབ་བྱང་ས་ཁུལ་དུ་མི་ལས་དགུ་ལས་དང་ཉམ་ཆུང་བོད་མི་ལ་ལ་རྒྱ་ཤོར་བའི་བརྙས་བཅོས་གང་མང་བྱས་མཐར། 1925 ལོའི་དཔྱིད་ཀར་ཨ་བ་ཨ་ལོས་བོད་དམག་སྐོར་གཉིས་བྱས་ཏེ་མ་ཇག་ལ་ཕར་རྒོལ་དམག་འཐབ་སྤེལ། མ་ཇས་གནས་ཚུལ་ཐོས་མ་ཐག་མྱུར་དུ་མ་པོ་ཆིང་དང་མ་པོ་ཧྥང་ལ་ཇག་དམག་ཁྲི་གཅིག་དང་གཏུམ་འཕེན་མེ་མདའ་དང་མེ་སྒྱོགས་སོགས་དྲག་མཚོན་སྤྲས་པའི་དམག་དཔུང་བསྒྲིགས་ཏེ་རྒྱུགས། ཕྱོགས་གཉིས་གན་རྒྱའི་ཐང་དུ་ཉིན་ཞག་གསུམ་ལ་འཐབ་རྗེས། ཤག་སྲུང་ལ་འཇིགས་པ་མེད་པའི་བོད་དམག་གིས་ཇག་དམག་ལ་ཕམ་ཁ་ཆེན་པོ་སྤྲད་པ་དང་། མ་པོ་ཧྥང་ཡང་ཅུང་ཟད་མ་གཏོགས་ལྔ་ལམ་དུ་བརྫངས། དུས་གཟར་ལས་དཔའ་བོ་འབྱུང་ཞེས་པ་ལྟར། མི་རིགས་ཤག་སྲུང་གི་ཉེན་ཁའི་གནད་འགག་སྐབས་སུ། ཁམས་པའི་ཧོར་འགོ་བློ་བཟང་ཚེ་དབང་གིས་སྙིང་སྟོབས་ཆེན་པོས་ལོ་རྒྱུས་ཀྱི་འོས་འགན་རང་ཉིད་ཀྱི་ཕྲག་ལ་བླངས་པས། དུས་རབས་དེའི་དཔའ་བོར་གྱུར་པ་རེད། 2028 ལོར་ཁོའི་རྩ་འཛུགས་འོག་ཏུ་ལོ་10འི་རིང་གི་ཧྲག་སྡེ་དང་ཞུམ་པ་མེད་པའི་བཙན་གནོན་འགག་འགོག་གིས་མདོ་ལྷོ་མི་དམངས་རྩ་བའི་ཆ་ནས་མ་ཇག་གི་བཙན་འོག་ལས་ཐར་ཏེ། ཡུལ་བདེ་ཞོད་འཇགས་ཐོབ་པ་རེད།